གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་གསར་འགྱུར་མེད་འདུག་དེ་རིང་ལས་འགན་ཞིག་འདུག་པ། དེ་ལས་འགན་དེ་ག་རེ་འདུག་ཞུས་པ་ཡིན་ན། ཟླ་བ་ལགས་ཀྱི་གྲོགས་པོ་ཞིག་འདུག་འོ་འདི་ཕྱི་རྒྱལ་ལུང་པ། ཕྱི་རྒྱལ་ལུང་པ་ག་པར་འདུག་ཞུས་པ་ཡིན་ན་ས་ཆ་ཧྥ་རན་སི་ལ་འདུག་ར། ཧྥ་རན་སི་ལ་ཡོད་རྒྱུ་དེ་གྲོགས་པོ་དེ་ཆང་ས་བརྒྱབ་ཡ་རེད་ས། ཆང་ས་བརྒྱབ་ཡ་ལ་ཚིགས་ཁོག་ཡོད་པ། ཁོ་ན་ཚོ་མཛུབ་གུ་བཏགས་ཡ་ཚིགས་ཁོག་ཚིགས་ཁོག་ཕྱི་རྒྱལ་དེ་བ་ལ་གོང་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ། གསེར་གྱི་ཚིགས་ཁོག་དམིགས་བསལ་གྱི། རྒྱ་གར་ནང་ཅིག་ཉོ་རོགས་ཞུ་ད་ཟེར་ས། ངའི་བརྙན་ཐུང་ཅིག་མཐོང་སོང་། སྔོན་མ་གསེར་གྱི་རྒྱན་ཆ་ཟེར་བ་དེ་འདྲའི་ཉོ་རྒྱུ་གི་བརྙན་ཐུང་མཐོང་སོང་། ཨ་ནི་ཁོ་རང་ལ་རོགས་པ་བྱས་རྗེས་གསེར་དེ་ཉོ་རོགས་ཞུ་ད་ཟེར་གྱི་ས། ཚིགས་ཁོག་ཡོད་པ། ཚིགས་ཁོག་དེ་ཡིན་པ་ན་ཁོ་གཉིས་གཉིས་ཆང་ས་བརྒྱབ་པའི་གི་ཤོག་གུ་བཟོ་བཟོ་ར། ཁོ་ན་ཚོ་ཕྱི་རྒྱལ་དེ་བ་ལ་གསེར་གྱི་ཚིགས་ཁོག་དེ་ཡིན་གཅིག་མིན་གཅིག་དགོས་ཡོད་ཟེར། ང་ཚོ་ནི་འདྲ་དོ་སྣང་ཡོད་མ་རེད་པ། ཚིགས་ཁོག་ཕྱི་རྒྱལ་དེ་བ་ཡིན་ན་ཆང་ས་བརྒྱབ་ན་ཡིན་གཅིག་མིན་གཅིག་ཚིགས་ཁོག་དགོས་ཡོད་ཟེར་བ། བྱས་ཙང་ཚིགས་ཁོག་མེད་པ་ཡིན་ན་ཁྲིམས་ཁང་ནས་ཡིན་ན་ད་ག་འདྲ་ལས་ཁུངས་དེ་ནས་ཤོག་གུ་སྤྲད་ཡོད་ས་མ་རེད། ཧྥ་རན་སི་ལ་ཡིན་པ་ཡིན་ན་ཤོག་གུ་མེད་ན་ཡང་སྤུ་གུ་སྐྱེ་ནས་ལས་ཡང་དཀའ་ལས་ཡོད་ས་རེད། ཐོ་བརྒྱབ་ཡ་ད་འདྲ་ད་པ་སེ་བཟོ་རེད་པ། འོ་འདི་བྱས་ནས་ད་ག་འདྲ་མ་འདྲ་ཕྱི་རྒྱལ་ལུང་པ་ནི་གོང་ཆེན་པོ་ཞེ་པོ་ཅིག་འདུག་ཧང་ར་སང་སང་ཤར་བ། ཨ་ནི་ད་ལྟ་ཧྥ་རན་སི་ལ་ཕར་འགྲོ་མཁན་གྱི་ཨ་ཅག་ལགས་ཅིག་ཡོད་ས་རེད། འོ་འདི་ལག་པ་བཀུག་ཤོག་ཨ་ནི་གཞིས་ཆགས་དེ་བ་མངགས་ན་དུས་ཚོད་ཞེ་པོ་ཅིག་འགོར་ཟེར། ཁོ་ན་ཚོ་ཚིགས་ཁོག་གསེར་ཉོས་ཡང་བརྡུང་བྱས་ཅིག་བཟོ་དགོས་ཟེར་བ། ཡང་སོ་སོའི་མཛུབ་གུ་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ཅིག་འདུག་ཨང་གྲངས་ད་བསྐུར་ཤར་བ། ཟླ་བ་ལགས་ལ་བུ་ལ་ཨང་གྲངས་ཚིགས་ཁོག་ལས་ཨང་གྲངས་མང་པོ་ཡོད་ཟེར། ཁོ་ན་ཚོ་ཆེ་ཆུང་བུ་མཛུབ་གུའི་ཚིགས་ཁོག་གི་ཆེ་ཆུང་བྱས། བུ་མོའི་མཛུབ་གུ་གི་ཚིགས་ཁོག་གི་ཆེ་ཆུང་ཡོད་རེད་པ། འོ་འདི་ཨ་ནི་ཆེ་ཆུང་དང་ཨ་ནི་དངུལ་འདི་ཡིན་པ་ཡིན་ན་འདི་ནས་བསྐུར་ལས་འོ་ཟེར་གྱི་ས། དང་པོ་ལྟ་ར། ཨ་ནི་གོང་ཚད་འདི་ལ་དངུལ་ཨེ་པལ་པེ་ཟེར་འདུག་པ། ཁོ་ན་ཚོ་ཀུ་ཤུ་རྟགས་ཅན་གྱི་ཅིག་དངུལ་ཡར་མར་བཏང་ཡོད་ཟེར། ང་ནི་ཧ་གོ་མེད་ད། ཕྱི་རྒྱལ་དེ་བ་ནས་དངུལ་ལེན་མཁན་ཅིག་བྱས་ཡོད་མ་རེད་པ། ང་རང་ཡིན་པ་ཡིན་ན། བྱས་ཙང་ཤ་རྒྱུས་མེད་རེད་པ། ཨ་ནི་དངུལ་ཚིགས་ཁོག་གི་གོང་ཚད་དེ་ག་ཚོད་ཡོད་མེད་ཁོ་རང་ལབ་བྱས་རེད་པ། ལས་ལྟ་བྱས། ཨ་ནི་ཟླ་བ་ལགས་ལ་བསྐུར་ལས་འོ་ལབ་འདུག་ས། དངུལ་དེ་རེད་པ། ཚིགས་ཁོག་གོང་ཚད་ག་ཚོད་ཡིན་པ་དེ་ཏག་ཏག་ཅིག་ད་མི་ལས་ཀ་ཅིག་བསྐུར་དུས་ཙམ་པ་ཡིན་པ་ཡིན་ན་ཡག་པོ་ཅིག་ལྟ་ག་འགྲོ་ཡ་ཡིན། འོ་འདྲ་ཤ་ཁོ་ན་ཚོ་ཨ་ནི་ཚིགས་ཁོག་ཅིག་ལྟ་ག་འགྲོ་ཡ་ཡིན། ཞོར་ལ་སྔོན་མ་སྤྱི་ཟླ་8་པའི་ནང་ང་རང་དེ་ཉོས་ཡིན་པ་ཁོ་ན་ཚོ། དེ་ཞག་སྣང་བ་འགྲོ་མ་སོང་། ག་ཚོད་རག་ཡོད་ན་ཧ་མ་སོང་། ཕར་བརྗེ་པོ་ལོག་པ་ཡིན་ན། འདིའི་རྒྱབ་ལ་དགའ་ཡ་དེ་བརླག་ཤག་ཁོ་ན་ཚོ། དེ་ངས་ནམ་རྒྱུན་ད་ལྟ་རྫུན་མ་བྱས་པ་ལྕགས་ཅིག་དགའ་བཞག་ཡོད་པ། རྒྱབ་ལ་དགའ་ཡ་དེ་བརླག་ཤག་འོ་འདི་འདྲ་ཤག་དེ་ག་ཚོད་རག་ཡོད་ན་ཧ་མ་སོང་། འདི་བརྗེ་པོ་ཞིག་རྒྱག་ག་འགྲོ་བསམ་སོང་། སྐད་ཆ་དྲི་དགོས་བསམ་སོང་དང་པོ། ནས་ད་ཕྱི་ལོགས་ཤོར་འགྲོ་ཡ་ཡིན། གསེར་བཙོང་ས་ལ། ནི་ཁྱེད་རང་ཚོས་བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ད་འགྲོ་འདོད་ཡོད། འགྲོ་འདོད་འདུག་ཟེར། དགོང་དག་ཁྲ་ཏིང་ཏིང་རེད་ཤག་ད་ལྟའི་དུས་ཚོད་འདི་བསིལ་རེད་དོ། གཞན་མ་ཉི་མའི་གི་ཕྱིན་ན་ཚ་བ་གི་ཨར་དེ་མི་འདུག་མ་ནང་བཞིན་བཞུར་བཞུར་ཟེར་བསམ་སེམས་ཁྲལ་ཞིག་འདུག་ན་ད་ལྟ་གོམ་པ་རྒྱག་ནས་འགྲོ་འདོད་འདུག་ཟེར། ཚོང་ཁང་རྒྱ་གར་ཚོང་ཁང་ཚལ་དང་ཤིང་ཏོག་བཙོང་ས། ནི་མ་ཕྱིན་ན་ཡོད་རེད། ཐག་ཉེ་བོ་རང་ཚོ་ན་ད་ནི་ཞིག་ལ་རྒྱུག་ལ་ཡོད་འདུག་ས། གསེར་བཙོང་ས། འོ་ཁོ་ན་ཚོ་དེ་ལས་གསེར་བཙོང་ས་ཞིག་འདུག་རྒྱན་ཆ་བཙོང་ས། ང་ཚོ་ནང་ཡོད་ས་དེ་གསེར་བཙོང་ས་ད་ནི་མང་པོ་འདུག་དེ་དེ་ལ་རྒྱུག་ལ་འོ་རེད། ཁ་སང་ཉི་མ་གསེར་ཉོ་ས་དེ་ད་ནི་ཞིག་ལ་ཡོད་དེ་རྒྱ་གར་ནང་ལ་གསེར་དེ་ན་འགྲོ་ཡོད་ད། ཕ་གི་ལ་གཅིག་འདུག་ཀེ་ཊི་ལིན་ལ། ཚིགས་ཁོག་འདི་འདུག་ད་དེ་ཁོ་ན་ཚོ་གསེར་བཙོང་ས་སླེབས་ས་སོང་། ཚིགས་ཁོག་འོ་ཁོ་ན་ཚོ་དེ་ལས་འདུག་དེ། ཚིགས་ཁོག་འདིར་བཞག་ཁོ་ན་ཚོ་ཆང་སའི་ཚིགས་ཁོག་རེད་ས། གཅིག་བུ་དང་བུ་མོ། This for male, right? Yes. Male and female, I guess. Yes, yes. See, you have more option also is there. There also. You have without diamond? Without diamond, only bands, ma'am. Oh, gold. You want just show me once. Yeah, gold. It's not for me, so. See, these are also diamonds, ma'am. These are couples. See, this one, this two is couple, this two is couple, yeah. This two is couple, like that, ma'am. How many carat these are like? So I'll check, ma'am. Okay, okay. Which one you like, then I'll tell you. འདི་ཤ་ཚིགས་ཁོག་བུ་དང་བུ་མོ་ཆང་ས་ཚིགས་ཁོག་འདི་ཤ། Sorry. See. Yeah. How much for this? Can you check price? This one, no? This one is diamond sense is 6 cents, ma'am. Single one. This single one. This gold it is 3.58 grams is there, ma'am. 18 karat gold is there, ma'am. So diamond sense is SI to GH color, ma'am. Okay. SI to clarity and GH color. Okay. So price I will tell you, ma'am. First you can select. Why? Because system is not there. Okay, okay. It's okay. སྙིང་རྗེ་མོ་འདུག་གས། ཆང་ས་ཚུད། The band, ma'am. Okay. These are men's. And this one is ladies. Okay. Bands is together also use, no problem. གསེར་གསེར་རྐྱང་གོ་ལ་སི་ཏེ། གསེར་གསེར་རྐྱང་རྡོ་རྗེ་ཕ་ལམ་ཡོད་རྒྱུ་གོང་ཆེན་པོ་དང་། I think this is nice. This two. དེ་གཉིས་སྙིང་རྗེ་མོ་ཞིག་Finish also is there, looks also nice, ma'am. དེ་སྙིང་རྗེ་མོ་འདུག་བུ་དང་བུ་མོ། བུ་དང་བུ་བྱས་དེ་བུ་མོ། གསེར་གསེར་རྐྱང་དེ། Also is there, ma'am. ད་ལྟ་ཆུ་འདུག་ག་ནང་བཞིན། དེ་ནས་ག་ན། གསེར། So I'm good, and you? Good. དེ་ཚི་བོ། དེ་གསེར་གྱི་ཚི་བོ། བུ་གོ་ན། ཚི་བོ་སྙིང་རྗེ་མོ་འདི་འདུག་ད་ཁོ་ན་ཚོ། གོང་ཚད་ད་དེ་ཤ་ཚི་བོ་དེ་ཉིད་འདི་བསྡམས་སོ། ཚི་བོ་ཉོ་ས་སླེབས་འདུག Can I tell together, ma'am? Yeah, together. གོང་ཚད་ད་དེ་ཤ། You want this one? Then you can take also this one. Total how much you said? So 1,13,930 rupees is there. Okay. For both, right? Yes, both. See, first one is, this one is 82,096, ma'am. So second For the bigger one. Yes, bigger one. Then this one is 31,023 rupees. So both are weight is different. Bigger one is 8.001 and small is 2.994. Okay. And this two is, you can want to see breakup also. Making charges percentage is 21.50, ma'am. See, first one is breakup. Including GST is everything is final is this much, ma'am. 24. Okay. Not this one. This. Not this one. This is final is 82,000. 82, 31. Second one is, see, making charges same percentage is there, ma'am. Gold charges is 24,970 rupees. Then making charges, then 3% GST is, then final is ཨོ་ཁོ་ན་ཚོ་ཚི་གོ་ཆུང་ཆུང་གཉིས་ལ་100000་ཟེར་ད། བུ་ཚི་གོ་ལ་སྒོར་མོ་800000་ཟེར། ནི་800000ཟེར་80000། འདི་ལ་30000ཟེར། རོགས་པོ་ང་ཚོ་གོ་ཡོད་ན་མིན་ཧམ། 26. Okay, okay. དེ་དེ་གོང་ཆུང་ཆུང་། དེ་ཆུང་རེད། དེ་འདྲ་ཞིག་འདུག་ད་གསེར། གསེར་ཚང་མ་22ཟེར། རྡོ་རྗེ་ཕ་ལམ་ཡོད་རྒྱུ་18 carat དང་14། ད་གོང་ཚད་ད་དེ་ཤ་རོགས་པོ་དེ་ནང་འགྲོ་ད། These are below 1 lakh, ma'am. Below 1 lakh, below 70,000, ma'am. Below 70,000. ནི་67000། These two. These are light weighting. And design purpose also good, these two. Okay. This one how many gram? 3 point 3.155 is there, ma'am. One is. And second is 3.46 is there. Okay. Mostly the both are similar, ma'am. ད་དེ་དེ་ཆུང་བ་བྱས་གོང་ཆུང་ཤ་ཁོ་ན་ཆུང་གོང་ཚད་ད་དེ་ཤ། མ་ངས་དེ་ཉོས་པ་དེ་ཕར་སྤྲད་ན་གོང་ག་ཚོད་རག་འདུག་ལྟ་དེ། ཁ་སང་ངས་ཏ་ནི་ཤི་ན་གསེར་ལྟ་ཡིན་པ། ཁོ་རང་ཚོ་གསེར་ལྟ་སྐྱོ་དེ་ཡིན་པས་ན། ཁོ་ཚོ་གསེར་དེ་འདྲ་རྡོ་རྗེ་ཕ་ལམ་ཡོད་སྐྱོ་དང་འདྲ་མོ་འོ་ཟེར་བ། རྡོ་རྗེ་ཕ་ལམ་ཡོད་སྐྱོ་དཔེ་གོང་ཆེན་པོ་འདུག་ནམ་རྒྱུན་རང་བེད་སྤྱོད་བཏང་གོན་དེ་འདྲ་གསེར་གྱི་ཚིག་གོ་གོ་ཟེར་བ། ད་དེ་རིང་ཁ་སང་གསེར་གོང་ཞེ་པོ་ཅིག་འཕར་བསྡད་ཤག་ཁོ་རང་ཚོ་སྔོན་མ་ནང་བཞིན་མ་རེད་ཤག་ཨ་ནི་གསེར་ཆུང་ཆུང་ཅིག་ལས་ཏོ་ལ་ཁ་ཤས་ཅིག་ལས་ཡིན་པས་ན་ལས། སྒོར་མོ་ཁྲི་གཉིས་གསུམ་བཞི་ལྔ་འདི་ད་ད་ག་སེ་སྤྲད་འོ་འདུག་གོ་གསུངས་འོང་རྒྱུ་རེད་ཤག་ཨ་ནི་དང་པོ་འོང་ད་ལྟ་བྱས་ཡིན་པས་ན་གསེར་ཏོག་ཙམ་ཅིག་ཚོང་ཁང་ཆེ་གཞན་པ་ཞིག་ནང་ཕྱིན་རྗེས་ཡང་གོང་ཆུང་བ་རེ་ཞིག་དང་བཟོ་ལྟ་ཡག་ག་རེ་ཞིག་རག་ཡོད་ན་བསམ་སོང་བ། བྱས་ཙང་ཚོང་ཁང་ཆེན་པོའི་ནང་འགྲོ་ཡ་ད་སང་ཉིན་ཨ་ནི་གུས་མོའི་ཨམ་ཅོག་ཁྲ་ཉོ་རྒྱུ་དེ་ཅིག་སྐད་ཆ་དྲི་ག་བྱས་པ། ཁ་སང་ངས་38000་ནང་ཅིག་སྤྲད་ཡིན་པ། སྤྱི་ཟླ་8པའི་9པའི་ནང་ཉོས། དེ། 8པ་ཡིན་ན་9པ་ཡིན་ན་ད་དྲན་གྱི་མི་འདུག་ཁོ་རང་ཚོ་2024ནང་། ཨ་ནི་ཉོ་དུས་ཙམ་པ་ཁྲི་གསུམ་དང་ཅིག་སྤྲད་ཡིན་པ། ཨ་ནི་ཕར་བཙོང་ན་ག་ཚོད་རེད་ལབ་ན་ད་ཁྲི་གཉིས་མ་ཞིག་རག་མ་རེད་ཟེར། ག་ཅི་ལབ་ན་རྒྱབ་ཀྱི་དེ་བརླག་ཚར་འདུག་ཁོ་རང་ཚོ། གསེར་དེ་བརླག་ཚར་ཤག་རྒྱབ་ལ་དགའ་ཡ་དེ། ཨ་ནི་བྱས་ཙང་ཨ་ནི་བཞག་བཞག་ཡིན། ད་ང་རང་དེ་ཉར་བསྡད་ཡིན། བཙོང་ཡ་མེད། དེ་དངུལ་དེ་ངས་ཉོས་ཡིན་པ་ད་ནི་ཤི་ནས། འོང་རྒྱུ་རེད་ཤག་ཁོ་རང་ཚོ། ཨ་ནི་སང་ཉིན་ཡིན་པས་ན་མུ་མཐུད་བྱས་རོགས་པའི་གསེར་འདྲ་ཚོང་ཁང་ཆེན་པོའི་ནང་ལྟ་ག་འགྲོ་ཡ་ཡིན། གཅིག་བྱས་ན་ཡག་པོ་འདྲ་དང་གོང་ཆུང་འདྲ་རག་སྲིད་ར། ཚོང་ཁང་གཞན་པ་ནང་ལྟ་བྱས་མི་ལྔ་སྐྱོ་རེད་པ། ཡང་མི་ལྔ་སྐྱོ་ཡིན་དུས་ཙམ་པས་ཡང་ལས་ཀ་དེ་ཧྲ་ཏག་ཏག་ར་ཅིག་མ་བྱས་ན་ཡག་པོ་མི་འདུག་ཨ། ཨ་ནི་ཁོ་རང་ཚོ་དངུལ་གོང་ཚད་ག་ཚོད་ཡིན་མིན་དང་དེ་ཚང་མ་ལོ་ལབ་ཚར་བ་ཡིན། ཝ་ཙབ་ནང་འབྲེལ་བ་བྱས་བྱས་བུ་མོ་འདི་དང་མཉམ་དུ་ར། འོང་རྒྱུ་རེད་ཤག་ཁོ་རང་ཚོ། ཨ་ནི་སང་ཉིན་ཚོང་ཁང་ནང་འགྲོ་ཡ་ད། སྣ་ཚོགས་ཁམས་བཟང་། ཁ་སང་གྲོགས་མོ་ཅིག་ངོ་ཤེས་ཅིག་ཚིག་འོག་ལྟ་ཟེར་བ། ཆང་སའི་ཚིག་འོག་ཁ་སང་ཡག་པོ་མི་འདུག་ད་དེ་ལྟ་ག་ལེན་འདུག་ཕ་གིར་གཉིས་འདུག་གསེར་ཚིག་འོག་སོང་ན་ལྟ་ཆོག་ར། ཁོ་རང་ཚོ་དེ་ལེན་འདུག་ཚིག་འོག་འདུག་གསེར་གསེར་རྐྱང་། ཚིག་འོག་འགྱོ་ཐུབ། Ma'am, actual price is 74,800, sorry, 75,000. With discount, it is 74,300. Oh, okay, okay. This one. It is 22 karat 916 gold. It's in hallmark gold. གོང་ཆེ། And it is all 3D casted, ma'am. It's a solid piece. This is actually a love band. Okay. 74,400། It's not so nice. Okay, 83,000་ལ་ཡོད། དེ་གཉིས་གཉིས། This two, right? Now you take. Okay. 83,000། ཨ་མ། Okay. དེ་རྡོ་རྗེ་ཕ་ལམ་སྙིང་རྗེ། ང་དེ། གསེར་བཙོང་ས་ལས་འདུག་ཁོ་རང་ཚོ་རོགས་པ་གསེར་ཉོ་བ། རོགས་པའི་ཚིག་འོག་ཉོ་བ། ཚོང་ཁང་དེ་གོང་ཆེན་པོ་ཞུ་ཐུབ་ཀྱི། This one. These two. For husband and wife. No, no. Boys. Oh, boys. Okay, okay. This is for women. Okay, okay. Suraj, your price for Pali finger. Tight? Yeah, it's fine. Perfect. སྙིང་རྗེ་མོ་ཞིག་ཆུང་ཆུང་ཞིག་འདི་ཅིག་ཁྲི་བཞི་དཀོན་མཆོག་མཁྱེན། ཁྲི་བཞི། ཨོ་གོང་ཆེ་དྲགས་ཤག་འདི་ལ་ཁྲི་བདུན་དང་འདྲ་ཞིག་དཀོན་མཆོག་Ma'am, this is 27,600. This one? Not this one. Small one. Yeah, this one. 27,000. Yeah, 27,665. Try this. ཁྲི་བདུན་དང་། It's too small, I guess. ཁོ་རང་ཚོ་གོང་ཆེ་དྲགས་ཤག་གཞན་པ་ལྟ་ག་འགྲོ་དུས། ལྟ་ག་འགྲོ་དུས་ད་ཐོག་ཁ་ལ་གོང་ཆེ་དྲགས་ཤག་ལྟ་ག་འགྲོ་ད་མི་ཡ་ལས་དེ་ལ། ཚོ་དེ་ལྟ་ག་ལེན་པ། དེ་མ་ཤོད་མ་རེད། ཡག་པོ་མི་འདུག་དེ་ལ་ཁྲི་བཞི། འདྲ་ཞིག་འདུག This how many carat? It's 18 carat. 18. ད་དོ་ཉེ་ཞིག་འདུག་འོ་ཁོ་རང་ཚོ་ཚོང་ཁང་ཆེན་པོའི་ནང་ཡག་ག་རེ་ཡོད་རེད་བསམ་ལྟ་ག་ལེན། མི་འདུག་དང་པོ་དེ་ཉོ་ན་འགྲིག་ས་རེད་ལ། ད་ང་མིག་བ་དེ་འགྲོ་ཡ་ཡིན། དང་པོ་དེ་ཉོས་ཤག་ ཡ་སང་ད་ང་དེ་མོལ་ནང་ཡོད། ང་ཕར་འགྲོ་གོ་ཉོ་ག་འགྲོ་གོ་མོལ་ནང་ཡག་ཡོད་བསམ་མི་འདུག་གསེར་གྱི་རོགས་པའི་གསེར་གྱི་ཚིག་འོ་ལྟ་ག་ཕྱིན་བྱས་པས་དེ། ཁྲོམ་ར་ཆེན་པོའི་ནང་ཡག་པོ་ཡོད་རེད་བསམ་སོང་ང་མོལ་ནང་། ཨ་ནི་མི་འདུག་བེད་གོང་ཆེན་པོ་ཞུ་ཞུ་འདུག་ཚིག་འོ་ཆུང་ཆུང་ཅིག་ལ་40000་ས་འདྲ་ལབ་པའི་ཧམ་པ་ཞུ་འདུག་ར། ཨ་ནི་དང་པོ་ལྟ་ས་དེ་ཉོས་ན་འགྲིག་ས་རེད་ས་འོང་དེ། ཨ་ནི་ཀ་ལེ་ཤི་ཁ་གོམ་པ་ཡན་ཕྱིན་པ། དེ་མེག་ཌི་སླེབས་འདུག་མེག་ཌི་བར་གར་ཅིག་ང་ཡིན་པ། རྒྱུན་རིང་པོ་བྱས་ནས་ཨ་ནི་ཇ་ཞིག་འཐུང་སྙིང་བྲོ་སོང་། ཚིག་ཇ་ཅིག་ལྐོག་ཚབ་ལ་ཚིག་ཇ་ཅི་ནས་མེད་སྐྱོ་ཅིག་ལས་ཁ་ལག་ཟ་ནི་མ་ཤེས། གཟུགས་པོ་ཤུགས་ཤིག་དམ་འདུག་ཨ་ནི་ཁ་ལག་ཟ་ཚར་སོང་ན་མུ་མཐུད་ཚིག་འོ་ཉོ་བ་འགྲོ་ཡིན་ད། སྒོ་བརྒྱབ་ཚར་ན་ཧ་མ་སོང་། སྒོ་བརྒྱབ་ཚར་མེད་ན་ཉོ་ཡིན། སྒོ་བརྒྱབ་ཚར་ན་སང་ཉིན་ཉོ་ཡ་ཡིན། ཁོ་ན་ཚོ་རོགས་པས་དངུལ་བཏང་སོང་ཕྱི་རྒྱལ་ནས། ཨ་ནི་ཕྱི་རྒྱལ་ནས་དངུལ་འབྱོར་བ་འདི་ཐེངས་དང་པོ་ཡིན་པ། རོགས་པས་གསེར་ཉོ་ཡ་ཚིག་འོ་ཉོ་ཡ་དངུལ་བཏང་སོང་ཨ། ནམ་རྒྱུན་འདྲ་ཡོད་མ་རེད་པ། ཕྱི་རྒྱལ་དང་འདྲ། ག་རེ་དངུལ་བཏང་མཁན་དང་འདྲ་ཡོད་མ་རེད་པ། བྱས་ཙང་ག་འདྲ་ཞིག་བཏང་དགོས་ན་བསམ་སོང་ཨ། འོང་འདྲ་ཤག you can take. Yeah. འོང་འདྲ་ཤག་ན་སོང་ད་ཁ་ལག་ཟ། ངས་བར་གར་ཞིག་ང་ཡིན་པ། ག་རེ་རི་གུ་ལར་སའི་ཛི་ན་ཞིག་འདུག་ཆུང་ཤོས་དེ་རེད། དེ་ཁྲི་སི་པི་བར་གར་གསར་པ་རེད་ཤག་ག་འདྲ་ཞིག་འདུག་ལྟ་བ་ར། འདྲ་ཞིག་དེ་སྔོན་ཟ་སྐྱོ་དང་གཅིག་པོ་ཞིག་ལྐོག་མ་འཐུང་བྱས་དེའི་ཚབ་ལ་ཚིག་ཇ་ཅིག་གཟུགས་པོར་དེ་ཕན་གི་ར། ཕན་གི་ཟིག་ནུས་མ་ར། དེ་སོབ་སོབ་ཞིག་དེ་དེ་ད། དེ་སྟོ་ཁོ་ན་ལྐོག་དེ་གར་ཅག་ཞིག་ལྐོག་ཟིག་ཚིག་ཇ་ནོར་ལུས། ཁོ་ན་ཚོ་ད་ང་གསེར་བཙོང་ས་སླེབས་འདུག་དང་པོ་ཁོང་ད་ཁྲོམ་ར་ཆེན་པོའི་ནང་ཕྱིན་རྗེས་ཡག་པོ་མི་འདུག་ཨ་ནི་ད་ནི་ཕྱི་ལ་རང་འཇགས་སླེབས་ཡིན། དེ་རེད་ཤག་ད་དེ་ཉོ་ཡ་ཤག་ཁོ་ན་ཚོ། དེ་ད་19་དང་16་ཤག་དེ་བུ་ལ་19། དེ་རང་གི་རེད་ཤག་16། ད་ནི་ཕྱི་ལ་སླེབས་ཡོད་རང་འཇགས། ང་ད་ནི་ཕྱི་ལ་ཡང་བསྐྱར་སླེབས་འདུག་ཁ་སང་ཚོང་ཁང་ཆེན་པོའི་ནང་རོགས་པའི་ཚིག་འོ་ལྟ་ག་ཕྱིན་པ། གོང་ཆེན་པོ་ཞེ་པོ་ཅིག་ལ་ཚིག་འོ་གཅིག་ལ་རྒྱུ་ཆ་འདུག་འདིར་ད་14་carat 400་ལབ་འདུག་དེ་རང་འཇགས་སླེབས་ཡིན་ད་ནི་ཕྱི་ལ། Price is increased, right? 8000, ma'am. 8310. Okay. ཨམ་ཅོག་ཁྲ་ལྟ་དེ་ད་ད་ག་ས། དེ་ནི་ཡོང་ཤོག་ང་ཚོ་དངུལ་སྤྲད་པ་དང་། རྒྱ་མ་100་དེ་ད། Wait, wait. 3.58. རྒྱ་མ་100་དེ། 3.15, 3.15. Header का नाम है। Yeah, fine. Header. Thank you. Please be seated. ཉོས་ཚར་སོང་ཁོ་ན་ཚོ། གསེར་སྙིང་རྗེ་མོ། Thanks. Thank you. Thank you, ma'am. Thanks. ཆ་ཆ་ཞིག་ཏོ་ཁོ་ན་ཚོ་ཆ་ཞིག་ཏོ། ད་རོགས་པའི་ཚིག་འོ་བདམས་ཚར་སོང་། ཨ་ནི། ཚིག་འོ་ཡག་པོ་ཞིག་རག་སོང་། ཚིག་འོ་དེ་ཡིན་པས་ན་གསེར་སེར་རྐྱང་འདུག 22་རེད་ཤག 22་བྱེད་རྒྱུ་དེ་རྗེས་མ། ཁོ་ཚོ་རྒྱ་གར་ནང་སླེབས་པ་ཡིན་ནའི་ལས་ད་ནི་ཞིག་གི་ཚོང་ཁང་ག་པར་ཕྱིན་པ་ཡིན་ནའི་ལས་བརྗེ་པོ་རྒྱག་གི་འདུག་ད་བཟོ་ཡག་གི་གླ་ཆ་དེ་རྩིས་མ་རེད་པ། མེ་ཀིང་ཅར་ཇི་ལབ་རེད་པ། དེ་མིན་པ་བྱས་གསེར་གྱི་གོང་ཚད་དེ་འཕར་འགྲོ་འདུག་བ། དེ་ད་ལྟ་དེ་རིང་སྒོར་མོ་8000་ཙམ་ཤག་ག་རམ་གཅིག་ལ་8000་ཙམ་ཙམ་ཤག་ར། 9000་ཙམ་ཤག་གོང་འཕར་འགྲོ་ར། ཨ་ནི་རྗེས་མ་རྒྱ་གར་སླེབས་ནས་བརྗེ་པོ་རྒྱག་འདུག་ཨ་ནི་གསེར་ཡག་པོ་ཞིག་རག་སོང་། ཆང་སའི་ཚིག་འོ། ཨ་ནི་ཏ་ནི་ཤི་ནང་ལ་ཡིན་པས་ནི་ལས་རྫུན་མ་བྱས་མི་འདུག་བ། ཁོ་ན་ཚོ་ཡག་ཤོས་དེ་ཡིན་པས་ན་ག་རེ་ཡིན་པས་ནི་ལས་གཙང་མ་གཙང་རྐྱང་རེད་ཤག་རྒྱུ་ཆ་དེ་ཞིག་བཟོ་ཡས་ཀྱི་རིན་པ་དེ་མེ་ཀིང་ཅར་ཇི་ལས་དེ་གོང་ཆེན་པོ་ཞིག་འདུག་ཚོང་ཁང་གཞན་པ་རྩིས་བྱས་ན་ག་ནམ་ད་ཡག་པོ་ཞིག་འདུག་ཁ་སང་ ང་ཚོང་ཁང་ཆེན་པོའི་ནང་སྐོར་རྒྱག་ག་ཕྱིན་འདི་བྱེད་དུས་ཙམ་པ་ཡིན་མིན་ན། རྒྱུ་ཆ་18་ཀེ་རེཊ་ལ་རེད་བ། ཀེ་རེཊ་18་དེ་རེད་ཤག་ཡག་པོ་མི་འདུག་ཡང་གཅིག་ལ་ཁྲི་4་ལབ་ཡོད་འདུག་རེད་བ། ཁ་ཏ་མ་ད་ཏ་ནི་ཤི་ལ་ཡག་ཤོས་བྱུང་སོང་། ཡག་པོ་རག་སོང་། ཁོ་གཉིས་གཉིས་མི་ཚེ་འདི་འཆམ་མཐུན་ནི་གསེར་ནང་བཞིན་རིན་ཐང་ཆེན་པོ་སྐྱིད་པོ་ཡོང་པ་ཤོག་སྨོན་ལམ་བརྒྱབ་བྱས་ནི་དེ་རིང་གི་ལེ་ཚན་འདི་མཇུག་བསྡུ་ཡ་ཡིན། མཇུག་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ།